འཇར་མ་ནི་རུ་ཉེན་རྟོག་དཔུང་དམག་ལུང་པའི་གང་སར་བཏང་ནས་སྔོག་བཤེར་དང་མི་འཛིན་བཟུང་བྱེད་སྲོལ་སོགས་ནི་དེང་སང་ཧ་ཅང་དཀོན་པོ་ཡིན་ནའི། གཟའ་ལྷག་པའི་སྔ་པོར་འཇར་མ་ནི་ལ་མངའ་སྡེ་16ཡོད་པ་ནས་11གི་ས་གནས་འདྲ་མིན་130ཙམ་ལ་འཇར་མ་ནིའི་གཞུང་གི་ཉེན་རྟོག་དཔུང་དམག་ཁྱོན་3000ཙམ་བཏང་ནས་སྔོག་བཤེར་སོགས་བྱས་ཤིང་། འཇར་མ་ནིའི་ས་ཁུལ་འདྲ་མིན་མ་ཚད་ཕྱི་རྒྱལ་ཨི་ཊ་ལི་དང་ཨོ་སི་ཀྲི་ཡ་སོགས་ནས་ཁྱོན་མི་ཉུང་མཐར་25ཙམ་འཛིན་བཟུང་དང་། མི་གཞན་50ཡས་མས་ཤིག་ཞིབ་འཇུག་གི་འོག་བཅུག་པ་མ་ཚད། ད་དུང་མི་སྣོན་པའི་འཛིན་བཟུང་བྱ་སྲིད་པ་ཁ་སང་ཡང་འཇར་མ་ནིའི་ཉེན་རྟོག་པས་བརྗོད་བཞག། དེ་ལྟར་གྱི་རྒྱུན་ལྡན་མིན་པའི་མི་འཛིན་བཟུང་དང་ཞིབ་འཇུག་གནང་དོན་ནི། མི་དེ་དག་གིས་འཇར་མ་ནིའི་ད་ལྟའི་སྤྱི་མཐུན་རྒྱལ་ཁབ་ཀྱི་ངོ་བོའི་མང་གཙོའི་གཞུང་དེ་དྲག་པོའི་གྱེན་ལངས་ཀྱི་ཐོག་ནས་སྟོབས་སྐྱོ་སློག་ནས་ཚབ་ལ་སྔར་གྱི་འཇར་མ་ནིའི་རྒྱལ་ཁམས་རིང་ལུགས་ཀྱི་སྐུ་དྲག་གི་རྒྱུད་རྩ་ད་ལྟ་ལོ་71ཡིན་པ་ཧན་རིག་རོའི་ཞེས་པ་ཞིག་འཇར་མ་ནི་རྒྱལ་ཁབ་ཀྱི་འགོ་ཁྲིད་ལ་བཀོད་རྩིས་ཀྱི་ལྐོག་ཇུས་བཤམས་ཀྱི་ཡོད་པའི་རྐྱེན་གྱིས་འཛིན་བཟུང་དེ་ཚོ་གནང་པ་འཇར་མ་ནིའི་གཞུང་གི་ལས་བྱེད་ཀྱིས་གསུང་གི་འདུག། དེ་ཚོ་ལ་ཨུ་རུ་སུའི་སྲིད་གཞུང་ལ་འབྲེལ་བ་ཡོད་ལུགས་གསུང་གི་འདུག་སྟེ། ཨུ་རུ་སུས་ངོས་ལེན་བྱེད་ཀྱི་མི་འདུག། དེང་སང་འཇར་མ་ནི་རུ་རྒྱལ་པོ་དང་སྐུ་དྲག་དང་སྲས་དང་སྲས་མོ་སོགས་བརྩི་སྲོལ་མེད་ནས། ད་དུང་ཡང་རང་ཉིད་སྲས་སྐུ་ཞབས་ཤིག་གི་ངོ་བོར་བཞུགས་མཁན་གྱི་ཧན་རིག་རོའི་ཞེས་པ་དེ་ཡང་ཁ་ཉིན་ཧྥ་རེང་ཧྥུར་རུ་འཛིན་བཟུང་བྱས་འདུག། ཁོང་གི་གྲོང་པ་ཚོ་ནི་ཧ་ལས་ཧོན་འཐོར་ཞིང་། གྲོང་པ་མེ་ལ་ནི་མར་ལ་ལྟ་བུས་གསུངས་གསལ་ལ། ལྐོག་གཤོམ་དེ་འདྲའི་སྐོར་རྒྱལ་ཁབ་གཞན་དག་ཏུ་བྱུང་སྲོལ་གོ་རྒྱུ་ཡོད་པ་མ་གཏོགས། ང་རའི་ཐེམ་པའི་ཕྱི་ལོགས་ད་ག་དེ་འདྲ་དངོས་གནས་བསམ་སྤྱོད་ལས་འདས་པ་རེད། ང་ཚོ་ལ་ཡོད་པའི་ད་ལྟའི་གཞུང་དེ་ཕུལ་བྱུང་ད་མ་རེད་དེ། དེ་ཚོས་ལྐོག་གཤོམ་བྱས་པ་ལས་ཕལ་ཆེར་ཡག་གི་རེད་གསུངས་ཤིང་བཞད་མོ་ཤོར་གྱིས། འཛིན་བཟུང་དང་ཞིབ་འཇུག་བྱེད་ས་དེ་ཚོ་ནི་ན་ནིང་2021གི་ཕྱི་ཟླ་11གི་ཟླ་མཇུག་གི་ཙམ་ལ་བྱུང་བའི་རྒྱལ་ཡོངས་ཁྱབ་པའི་འཇིགས་སྐུལ་ཚོགས་པའི་ཚོགས་མི་ཡང་ན་རྒྱབ་སྐྱོར་བ་རེད་ཞེས་འཇར་མ་ནིའི་གཞུང་གིས་འགྲེལ་བརྗོད་གནང་གིས། འཇར་མ་ནིའི་དབུས་གཞུང་གི་ཁྲིམས་གཏུག་བྱེད་པོ་པི་ཊར་ཧྥ་རེང་གིས་གསལ་བསྒྲགས་གནང་གསལ་ལ། འཛིན་བཟུང་གནང་བ་དེ་ཚོ་གྷའི་ཤ་བྷར་གྷ་ཞེས་པ་དང་ཁུ་ཨེ་ནོན་ཞེས་པའི་འཆར་སྣང་དང་ཤེས་དཔལ་རྗེས་སུ་འཛིན་མཁན་དང་། ཚོགས་ཁག་དེ་ལ་གཞུང་དེ་འདྲ་ནང་བཞིན་བློན་ཆེན་གྱི་ལྷན་ཁང་འདྲ་མིན་བཀོད་སྒྲིག་གི་ངང་ལ་དྲག་པོའི་ཚན་པ་ཞིག་ཀྱང་ཡོད་ངེས་གསུངས་སོང་། གྷའི་ཤ་བྷར་གྷ་ཞེས་པ་ནི་འཇར་མ་ནིའི་རྒྱལ་ཁམས་ལ་ལ་ཞེན་བཅངས་མཁན་དང་། ཁ་ཤས་ནི་ནཱ་ཛི་ལ་ཡང་མོས་པ་ཡོད་མཁན་སོགས་ཀྱི་ངང་ལ། དེང་དུས་ཀྱི་འཇར་མ་ནིའི་རྒྱལ་ཁབ་དང་གཞུང་ལ་མ་དགའ་བར་འཇར་མ་ནིའི་གཞུང་དང་རྒྱལ་ཁབ་མི་འདྲ་བཟོ་རྒྱུའི་རེ་འདོད་བཅངས་མཁན་ལ་འགྲེལ་བརྗོད་འདུག། ཁུ་ཨེ་ནོན་ཞེས་པ་ནི་ཨ་རིའི་ས་ཐོག་ཏུ་སྲིད་འཛིན་ཁྲམ་གྱི་སྐབས་དུས་ལ་དར་བའི་མི་ངོ་མ་མེད་པར་མིང་ལ་དབྱིན་ཇིའི་ཡི་གེ་ཁིའུ་ཞེས་པས་འགོ་ཁྲིད་པའི་རྒྱ་ཆེར་དྲ་ཐོག་ནས་བརྡ་ལན་སྤེལ་མཁན་གྱི་ཚོགས་ཁག་གི་རིགས་རིམ་པས་འཇར་མ་ནི་དང་ཉི་ཧོང་སོགས་རྒྱལ་ཁབ་60ལྷག་ལ་ཁྱབ་ཡོད་ངེས་ཤིག་ལ་ཟེར་གྱིས། འཇར་མ་ནིའི་ཌུ་སེལ་ཌོར་གཙུག་ལག་སློབ་གྲྭའི་སློབ་དཔོན་ཨང་ཀི་ཧོབ་སི་ཊཱད་ཀྱིས་གསུངས་གསལ་ལ། སྔ་ལོ་ཨ་རིའི་གྲོས་ཚོགས་ལ་ཟིང་ཆ་བསླངས་པ་དེས་གྷའི་ཤ་བྷར་གྷ་དང་ཁུ་ཨེ་ནོན་སོགས་པ་ལ་རྒྱལ་ཁབ་གཏོར་ཐུབ་ཡག་ཡོད་པ་བསྟན་པའི་ཤུགས་རྐྱེན་བྱུང་ཡོད་པ་གསུངས་ཀྱིས། འཇར་མ་ནིའི་ནང་སྲིད་བློན་ཆེན་ནན་སི་ཧྥེ་ཛར་གྱིས་གསུངས་གསལ་ལ། ཁ་ཉིན་བར་དུ་གནས་ཚུལ་ལག་སོན་བྱུང་བ་ལ་གཞིགས་ན། ཁེབས་ཞུས་པའི་དོགས་གཞི་འཇིགས་སྐུལ་ཚོགས་ཁག་དེ་དྲག་པོའི་ཐོག་ནས་སྲིད་དབང་འཛིན་རྒྱུའི་སྣང་བ་དག་སྐྱོགས་དང་། གཞན་གྱི་ཇུས་ངན་ཡོད་པའི་དོགས་པ་རྒྱ་ཆེ་བྱེད་སྲོལ་གྱི་འཁྲུལ་སྣང་སྒང་ལ་གཞི་ཚུགས་རྒྱུ་རེད། གྷའི་ཤ་བྷར་གྷ་གི་དྲག་པོའི་ཚན་པ་དེ་ནི་འཇར་མ་ནིའི་ད་ལྟའི་རྒྱལ་ཁབ་དང་དེའི་མང་གཙོའི་རིང་ལུགས་དང་དེ་ལ་རྒྱབ་སྐྱོར་བྱེད་མཁན་བཅས་ལ་སྡང་འཛིན་གྱི་གཅིག་ཏུ་སྒྲིལ་རྒྱུ་རེད། དྲག་པོའི་གྱེན་ལངས་ཀྱི་འཆར་གཞི་དེའི་ཆེ་ལོས་ནི་ཞིབ་འཇུག་སྣོན་སྤེལ་གྱི་གསལ་ཁ་ཡོང་གི་རེད་སོགས་གསུངས་སོང་། དོགས་གཞིའི་གྲས་ལ་འཇར་མ་ནིའི་གཞུང་དམག་ཟུར་པ་མ་ཚད་ཁྲིམས་ཞིབ་པ་གྲོས་ཚོགས་འཐུས་མི་ཟུར་པ་ཞིག་ཡོད་པ་ལ་མདང་དགོང་འཇར་མ་ནིའི་སྲིད་བློན་ཨོ་ལཱབ་ཤོལ་ཚ་གིས་ཐབས་སྡུག་ཕོད་ཅིང་། གང་ལྟར་མཇུག་འབྲས་ཀྱི་ནང་ལ་གལ་ཆེ་ཤོས་ནི་འཇར་མ་ནི་ལ་ཁྲིམས་འགལ་ལྐོག་གཤོམ་དེའི་རིགས་བཏོན་ནས་ཁ་གཏད་བཅག་ཐུབ་མཁན་གྱི་བདེ་འཇགས་ཀྱི་སྒྲིག་འཛུགས་ལྡན་པའི་མང་གཙོ་དང་དཀའ་ངལ་ཁྱད་དུ་སེལ་ཐུབ་མཁན་གྱི་རྒྱལ་ཁབ་ཡོད་པ་ཚང་མས་མཁྱེན་གསལ་བྱུང་ཡོད་རེད་སོགས་གསུངས་སོང་།